ཝའོ། ད་དེ་ཞིམ་མདོག་ག་ལ། ཁ་ཚོན་ཉིན་མང་པོ་མཐོང་སོང་ད། བ་ཅག་ལ་སི་ར་དེ་གོ་ར་ཁེས་བ་ཅག་ལ་ནི་གོ་ར། ཧོ་ཀྲུ་དུ་ནེག་ས་ཆ་ཞིག་དྲན་ཡིན་ར། ད་ལེའོ་པར་ཚ་སོ་ཨོ་ནི་འོ་དེ་ང་ཚོའི་བརྙན་ཐུང་ནང་སྟོན་གོ་བ། ད་པ་ལ་ཁ་ལག་ཟ་ལ་ས་ང་ཚོ་ལ་ཡོ། ང་ཚོ་ནང་ལ་ཁ་ལག་ཟ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མི་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་ཀུན་དགའ་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་ཀུན་དགའ་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ད་དེ་ང་ཚོ་ལས་ཁུངས་ལ་སླེབས་ཡོད། ད་ཟ་ཁང་ཉི་མ་དེ་ཚང་མ་ཀམ་པི་ལིཊ་ཚར་སོང་ར། ནི་ཅ་ལག་འོ་ག་ལེན་ཡིན། ད་གནམ་དང་གནམ་གཤིས་དང་སྙིང་རྗེ་ལ། ཅ་ལག་འོ་ག་ལེན་ཡོད། ཅ་ལག་ཚང་མ་དུབ་སུ་རྒྱབ་པེག་བྱེད་ར། འོ་འདི་འདྲ་བྱས་ལེན་ཡིན། ཨ་ནི་མི་ཡི་ཅ་ལག་ཚོ་ཕར་སྤྲད། ད་དེ་འདྲ་ཀྲག་ཀྲག་སྒུག་དུས་ཀྲག་ཀྲག་སླེབས་ར་མ། ད་ལྟ་སླེབས་མ་སོང་ར། འོ་འདི་ཀྲག་ཀྲག་སྒུག་དུས་ང་ཚོ་ཡ། ད་ཉི་མ་ལ་འདི་ཚོགས་སོ་རྫོགས་སོ་ཚར་སོ། ད་སྐྱིད་པོ་ཡོད་བྱུང་སོ། ཧང་སང་སྐྱིད་པོ་བྱུང་སོང་ར། སྐྱིད་པོ་བྱུང་སོ། ད་ཚང་མ་དེ་ལས་ང་རང་ཚོ་ཡ་སྐྱིད་པོ་བྱུང་སོ། ཞུ་དོན་ཡག་པོ་དཔེ་བྱུང་སོ་ར། ད་ཅ་ལག་པེག་བྱེད་དུས། ཧོ་ཀྲུ་དུ་ནེག་ས་ཆ་ཞིག་དྲན་ཡིན་ར། ད་ལེའོ་པར་ཚར་སོ། ཨོ་ནི་འོ་དེ་ང་ཚོའི་བརྙན་ཐུང་ནང་སྟོན་གོ་བ་ཚོ་ག་ཀྲུ་དུ་ཁྱེད་རང་ཚོ་བལྟས་བསྡད་བྱེད་ར། ཨོ་ཁེ། ཨོར་ཡིན་དེ་མཐོང་ད། ད་ང་ཚོ་ཅ་ལག་ཊིབ་གཅིག་རྒྱག་ཚར་སོང་། ད་འདི་ཊིབ་གཉིས་པ་རེད་ར། ལ་དཔེ་ཡག་པོ་ཚར་སོང་། ཧང་སང་ཡག་པོ་ཚར་སོང་། ད་ག་རེ་འདི་ལ་གོ་སོང་སོང་། དེ་ནས་ལོ་གསར་ནས་ཚུན་ཡོད་བི་ཟི་ཆགས་སོང་ཡ། ད་ཞོ་སྟོན་འདི་འགྲོ་སོང་ན་ཡང་ཨོ་རི་ས་འཇམ་ཐིང་ངེ་རེད། གཏོང་ལེ་ལེ་རེད་ད། མི་མང་ཞང་འདི་མ་ཞིག་མཐོང་མ་རེད་དེ། ད་ཁོང་ཚོ་ཅ་ལག་ཁྱེར་འགྲོ་དུས་རེད། ཡང་འགྲོ་ལ་ཡག་པོ་ཚར་ས། ཨ་མ་ཡག་པོ་ཚར་སོང་ད་དེ། ད་ལས་པོ་ཚ་ས་ནང་ལོ་འགྲོ་གི་རེད། ནང་འདྲེན་མ་རེད། ད་ང་ཚོ་མ་ལོ་དེ། ད་ཉི་མ་བདུན་ཙམ་རེད། དཀའ་ལས་རྒྱག་རེད་ན། ཨ་ནི་ད་ཉི་མ་བདུན་བྱེད་ལ་ད་རིང་དུས་ཚོད་དེ་སྟོང་པ་ར་སོང་ར། ང་རང་ཚོ་གོ་བ་བྱུང་གོ་ཁྱོད་རང་ཚོ་ཏིང་ཏིང་ཅིག་ཡིན་ར། ཨ་ནི་ཁ་ཤས་ཧ་གོ་མེད་ཀྱི་རེད། དེ་ངས་ནི་ངས་ལ་བི་ཌིའོ་དེ་བླུགས་ཚར་ཡིན་དེ། ཨ་ཅག་དེ་ཨ་ཅག་དེ་ད། ད་དེ་རིང་འགྲོ་ཡ་དུས་ཚོད་ལ་ན་ར་རེད། སང་ཉིན་ཨུ་རུ་སུ་འཇམ་ཐིང་ངེ་ཆགས་ཡོད་རེད། ཨ་ནི་མི་མང་ཞལ་འདོན་འགོ་བཙུགས་འགྲོ་ཡོད་རེད། མི་མང་ཞལ་འདོན་འགོ་བཙུགས་ན་ང་ཚོ་ཡར་ཞལ་འདོན་ལ་འགྲོ་རེད། ཞལ་འདོན་མ་འགྲོ་ན་ཆད་པ་ཡོད་རེད། ཡིན་ནའི་སྟབས་ཡག་ནི་མི་མང་ཞལ་འདོན་དེ་ཉི་མ་ཕྱེད་ཀ་རེད། ད་མི་ད་ཉི་མ་ཕྱེད་ཀ་རེད། ད་སྤུ་གུ་སློབ་གྲྭ་ཡོད་ནས་ད་ལྷོད་ལྷོད་ཅིག་བསྡད་ར། ཡང་ཉི་མ་ཕྱེད་ཀ་ཏུ་ད་ཕ་རབ་ཅིག་བསྡད། ཨོ་དེ་འདྲ་རེད་ད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཡང་ཁ་སང་ཉི་མ་བརྒྱད་ད་ལས་ཀ་བྱེད་ར་ང་ཚོ་ཨ་ནི་ཟ་ཁང་དང་མཉམ་དུ་ང་ཚོ་ཨ་ནི་ཞོགས་ཀས་ཉི་མ་གཅིག་ད་ཉི་མ་བརྒྱད་ད་ལས་ཀ་འགྲོ་འགྲོ་བྱེད་ར་ཡ་ཟ་ཁང་ལ་ཨ་ནི་ཉི་མ་གཅིག་པའི་ཞོགས་ཇ་ཞིམ་པོ་ཟས་ར་མ་ནང་ལ་ཡ་ཇ་བཏུང་ལྷོད་ལྷོད་བྱེད་བསྡད་ར་མ་ཟད་ད་རིང་ད་ལྷོད་ལྷོད་བྱེད་བསྡད་ཇ་བཏུང་ལྷོད་ལྷོད་བྱེད་བསྡད་ཡིན་པ། ཨ་ནི་ཨ་མ་ཡིན་ད་པཱ་ལགས་དང་ཨ་མ་ད་ཉིན་བྱེད་ད་ལོ་ཁྱོད་ཚོ་ལས་ཀ་དཔེ་ཡག་པོ་བྱས་སོང་ལ་ད་ཟེར་ར། ཨ་ནི་ག་ལབ་རེད། འདི་ལ་ཁ་ས་བརྙན་པར་རུ་ས་པ་ལས་ད་རིང་ཁ་ལག་ཟ་ག་རྒྱུག་ཟེར་གྱི་འདུག་ངས་བ་རམ་པུར་རྒྱུག་ལ་ཟེར། བ་རམ་པུར་ད་འགྲོ་ཡ་མེད། ཚ་བ་ཚ་བོ་ད་ཨ་ནི་སྤུ་གུ་བེ་ར་འགྲོ་ཐུབ་མ་ར། བ་རམ་པུར་ལ་ཁྱོད་རང་ཚོ་འཁྱམ་སྐྱིད་པོ་བྱིན་ཤོག་ཟེར་ར། ཨ་ནི་ལས་ལ་བ་རམ་པུར་འགྲོ་མེད་ལས་ལ་བ་རམ་པུར་འགྲོ་ཐུབ་ས་མ་རེད་ཡ། སྤུ་གུ་ད་མཉམ་དུ་ཡ་ཡོང་གི་མ་ར་ཡ། ཨ་ནི་ག་ལབ་རེད། ཁ་ལག་ཞིམ་པོ་ཅིག་ཟ་ག་འགྲོ་ཡ་ཡིན་ལས་ར། ཁ་ལག་ཟ་ག་འགྲོ་ཡ་ཡིན། ད་ད་རིང་པཱ་ལགས་ང་ཚོ་ལ་ཁ་ལག་ཟ་ག་རྒྱུག་ལ་ཟེར་ར། ཨ་ནི་འདི་ལ་འགྲོ་ཡ་ཡིན་ཁ་ལག་ཟ་ག་ལ། ཨ་འགྲོ་ཞིག་རེད། ད་ད་རིང་ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་འདི་ངའི་ཏི་ཏི་རིང་བྱུང་ར་ཚང་མ་ལ། ཨ་ནི་ཨ་མ་དང་པཱ་ལགས་ཁ་ལག་ཟ་པེ་ཤ་སྤྲད་འོ་ལ་ཟེར་ང་ཚོ་ལ་ཡ། འོ་འདི་པེ་ཤ་སྤྲད་འོ་ལ་ཟེར་རིང་རྒྱུག་ལ་ལ་ཁ་ལག་ཞིམ་པོ་ཞིག་ཟ་ལ་ཟེར་ཡ། འོ་ད་ལྟོས་འོ་ཡིན་རྣམ་པ་ཚོ་ར། ཨ་འདི། ད་ཨ་མ་དང་པཱ་ལགས། པཱ་ལགས་ག་ཚོད་སྤྲད་ན་ཧ་ཞིག་ད་འདི་ག་ཚོད་ང་ཚོ་ལས་ཀ་བྱེད་ཀྱོག་ཅིག་ད་ར། ད་པཱ་ལགས་ཁ་ལག་ཟ་ལ་ཟ་ང་ཚོ་ལ་ཡོ། ང་ཚོ་ནང་ལ་ཁ་ལག་ད་བུ་མོ་བཞི་མནའ་མ་བྱས་ནི་ལྔ་ར། ཁ་ལག་ཞིམ་པོ་ཟ་ར་ག་ཚོད་ཟ་ལ་ཟ་ལ། མནའ་མ་ལྔ་དེ་ཧ་ད་གཅིག་དེ་ང་ལ་ར། མནའ་མ་གཅིག་བུ་མོ་བཞི། ཨ་ནི་ཉི་མ་ལྔ་རེད་ནི་ཧ་ད་གཅིག་དེ་ང་ལ་ཀ་ལེ་ཕེ་རྒྱ་ཡ་ར། ད་དེ་ལ་སུ་ཁ་ལག་ཞིམ་པོ་བཏང་ཡ། ཁ་ལག་ཟ་ཟ་ཐུགས་རྗེ་གནང་། ཐུགས་རྗེ་གནང་། རེ་ཌི་ཡིན་ད་ང་ཚོ་ཡ། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁེལ་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་དཔེ་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ་དུས་ཚོད་དྲན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདིའི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེར་སོང་ཁྱེར་སོང་ཁྱེར་སོང་། འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེར་སོང་། ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནས་ང་ར་ཐལ་མོ་གཅིག་བཏང་ཤི་སོང་། དེ་རིང་མ་གཏོགས་ལྷག་མེད་ན་ངའི་ཁ་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་གཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་ངན་པ་ཆེ་ཤོས་འདི་གས། ཨོ་ད་ང་ཚོ་ཁ་ལག་ཟ་ས་རེད་ད། ཁ་ལག་ཌན། ང་ཚོ་ཡོ། ཝིང་སི་གཉིས་ལྔ་རེད་ཡོ། ཝིང་སི་གཅིག་ཌ་རའི་ལྔ་རེད། གཅིག་གྷི་རེ་བི་ལྔ་རེད། གྷི་རེ་བི་ཡོད་ཞིམ་པོ་འདུག་ད་རིང་ཇུས་བཏུང་ཡིན་ལ་ཡ། ང་འོན་ཏེ་ལས་ཀྱི་ཇུས། དང་པོ་ང་རིལ་སི་ན་མཐོང་ས་ཡ། ཌོག་ཊར་བྱེད་དུས་ད་ར་ཌོག་ཊར་དེ་ལས་དུ་ཨེ་འདྲས་རིལ་སི་འདྲས་ཨེ་འདྲས་ལྟ་དེ་ར་ལི་དོ་ཡ། སྤུ་གུ་ཨ་མ་དེ་ཚོ་ཇུས་གྲང་མོ་དང་ཨེ་འདྲས་བཏུང་ན་ཨ་ནི་སྤུ་གུ་ཆམ་པ་རྒྱག་གི་རེད་ལ། འོ་མ་བཏུང་གི་སྤུ་གུ་ཆམ་པ་རྒྱག་ལ་མ་རེད་ལས་དུ་ཡ། ཆམ་པ་རྒྱག་གོ་མ་རེད་ལས་དུ། ཨ་ནི་ཀོ་ཧྥི་བཏུང་ང་ཡོད་མ་རེད། ཨ་ནི་ད་འདྲས་རུ་ལ་ས་ག་རེ་བཏུང་ང་ཡོད་རེད་བཏུང་ང་ཡོད་མ་རེད། དེ་དངོས་གནས་ཡིན་ན་མིན་ན་ཧ་གོ་མ་སོང་ཡ། ང་ནི་ཁྱེད་ཚོ་ཧ་གོ་ཡིན་ན་ལ་ལོ། ང་ད་ཨ་ཙི་ནི་ཇུས་ཅིག་བཏུང་མེད་ཨོ་ལོ་ཆམ་པ་རྒྱག་གི་རེད་བསམ་ནས་ར། གལ་སྲིད་དེ་འོ་དེ་སྤུ་གུ་ང་ཚོ་ཡང་བོད་པ་ལུགས་སྲོལ་བོད་པ་ལའི་ད་ཡ་ཚེ་སྔོན་མ་ཅིག་ད་ཨ་མ་ལ་ང་ཚོ་ཨ་མ་ལའི་ད་འོ་མ་བཏུང་ན་སྤུ་གུ་ཁྱོད་ཇུས་བཏུང་རྒྱུ་གྲང་མོ་བཏུང་ན་ཁྱོད་སྤུ་གུ་བས་ཆམ་པ་རྒྱག་གི་རེད་རེད། འོ་དེ་འདྲས་དངོས་གནས་རེད་བས་མ་རེད་བས་ལ་རེ་ཆ་ལ་ཁ་མེད་ལ། ང་ཚོ་ཁ་ལག་ཟ་ས་ཡིན་དེ། ཁ་ལག་སྟོང་པ་སྟོང་རྐྱང་ཟོས་ཡིན། བག་ལེབ་ཟ་ཡིན། གཉེན་གྲོགས། གཉེན་གྲོགས་ཐོང་ཅེ་དེ་ཨ་བི་མ། ཁ་ལག་ཌན། དེ་ན་ང་ཚོ་ས་ལ་ཌི་གང་ས་ས་ཁོ་ཚོ་ག་ཆར་ཟ་འོང་། ཅོག་ལ་འདི་གས་བསོད་ནམས་ཀྱིས་འདི་ཁ་ས་ཁ་ལག་ཟ་ནས་བ་ཡ། ད་དེ་བསོད་ནམས་ཀྱིས་ཁྱོད་ལ་འགྲོ་དེ་ཇུས་དུ་བཏུང་བ་ལེན་པ་ཡ། ལས་ད་ལོ་ཡོན་དུ་ཡོད་ཅོག་ཏུ་ང་ཚོ་མ་སྒྲུང་ཞིག་རེད་ང་ད་རྒྱུ་མོ་ཡོད་ཅོག་ཨ་ཡོ་ཡ་ཡི་པད་མ་ང་གཉིས་སྐད་ཆ་བཤད་དེ་ཡ། སྦག་སྦག་བཏང་གི་དེ་པད་མ་ང་གཉིས་སྐད་ཆ་བཤད་དེ་ཡ། པད་མ་དེ་པད་མ་དེ་ནས་འདྲེ་འགྲོ་དེ་ར་ང་དེ་ནས་འགྲོ་དེ་ར་ཡ། པད་མ་ཡི་ཨུ་ལ་ལི་ཤི་ར་ང་ད་ནུ་ང་ཚོ་མོ་རྫོགས་དེ་མ་ཨེ་རེ་ཀ་ནི་མོ་མི་ཤེས་ལི་དོ་ཡ། ང་ཚོ་མོ་སྦག་སྦག་ཀ་དོ་ཡ། སྦག་སྦག་ཀ་དེ་པད་མ་ང་ནུ་ལ་དེ་ར་མོ་ཁོ་སྦག་སྦག་ལ། ཡིན་ན་ད་པུ་ལིས་ཀེས་འགྲོ་ན་ནི་ཁྱེད་རང་གི་ཉིན་ཆུང་ཡིན་ལས་ཁྱེད་ཚོ་གི་བཙོན་ཁང་ཁྲིད་ཁ་ལོ་ལེན་པ། ང་ད་ང་རང་བཏང་ནས་འགྲོ་དེ། ང་ཚོ་ཉིན་ཆུང་བས་ན་ང་ཚོ་ག་ར། ཨ་ཡོ་ཇོ་ལགས། ལ་སི་ར་དེ་ཁོ་ར་ཁེས་བ་ཅག་ལ་ནི་ཁོ་ར་ཨ་ཕི་མ་ཡོད་ཅོ་འདུག་ཨ་ཕི་མ་ཡོད་ཅོ་འདུག་ད་དེ་པུ་ལིས་སྐད་བཏང་སི་ད་གི་ར་ཨིན་ཊར་བིའུ་བྱས་ཤོག་ལ། དང་པོ་ཨིན་ཊར་བིའུ་འགྲོ་ཡ་ལ་ང་མོ་ང་སྦག་སྦག་བཏང་ཡ་ལ་ཌ་རའི་ཝར་ལའི་སེན་སི་སྟོན་ལ་ཡོད་ཁྱོད་རང་ལ། ཝའོ་ད་དེ་ཞིམ་མདོག་ག་ལ་ཁ་ཚོན་ཉི་མང་པོ་མཐོང་སོང་དང་ད་རིང་ཐེངས་མ་དང་པོ་མཐོང་དུས། ཁ་ཆེ་པོ་འགྲོ་དེ་ཤ་དེ། ཨ་ཕི་མ་ཅི། ཨ་ཕི་མ་ཅི། ཧོཊ་མ་ཆ། ཨ་ལུ་ངུ་ཏོ་ཅི། ཀོལ་ཌི་ཀོ་ཧྥི། ཡན་འགྲོ་ག་ཅི་ཀོལ་ཌི་ཀོ་ཧྥི། ཨ་ཅག་ཅི་ཁ་རེ། པིཆ་ཨའིས་ཊི། ཡན་ཨ་ཅི་ཨའིས་མ་ཆ་ལ་ཏེ། ཡ། ཝེ་དུ་ཀར། ཡ་ད་ཡ་ང་ཚོ་ཁ་ལག་ཟ་ཨ་ནི་ཇུས་ཤིག་བཏུང་ར། བསོད་ནམས་ཀེ་ཧྥེ་ཇུས་བཏུང་ར། འདི་ཁ་སང་ང་འདི་བཏུང་ཡིན་པ། པིཆ་ཨའིས་ཊི་ཞིམ་པོ་དཔེ་བྱུང་སོང་ཡ། ཐེངས་མ་དང་པོ་བཏུང་ཡོང་དེ་ལབ་འདི། ད་དེ་འགྲོ་དེ་ང་རང་གི་ནང་ལ། ནང་ལ་ལོག་འགྲོ་གི་ཡོད། སྦག་སྦག་ཁོང་ཚོ་ཕ་ནས་ནས་ཁ་ཐུག་འགྲོ་ས། སྤུ་གུ་ལས་ཀ་ལ། ནང་གོམ་པ་རྒྱག་ནས་འགྲོ་དེ་ཡ། དེ་ང་ཚོ་ལས་ཁུངས་མཐོང་གི་འདུག་ལས་ཁུངས་དེ་ང་ཚོ་གཞིས་ཀེམ། འགྲོ་དེ་དེ། གོམ་པ་རྒྱག་ཡ་རྒྱག་བསྟན་འཛིན་འདུག་ག་དེ། འདུག་ག་པས་ངས་བུ་ཚོང་ཨ་ནི་ལེན་བཞག་ཡིན་ཡ། བ་ར་ལའིན། དེ་ཀིམ་ཏོ་ཧོ་ཞུར་དང་ཚོ་གཞིས་ཆགས་དེ་ལ་ཡི་གེ་ར། ཚང་མ་རི་འགྲམ་འགྲམ་རེད་ཡ། དེ་ཀིམ་ཏོ་ཧོ་པེ་རེད་རི་འགྲམ་འགྲམ་རེད་ཚང་མ།